Good morning everybody, good morning. ཚང་མ་ལོ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ང་ཚོའི་འདི་ནང་ག་བྱས་ལབ་ན་ཁ་སང་ང་ཚོའི་གི་ID card བཟོ་སྟངས་སྦྱངས་རེད་བ། ད་ID card དེ་ནི་ང་ཚོའི་གི་ད་ལྟ་མང་པོ་ཅིག་དེབ་ཏུ་གང་བཟོ་དགོས་ཀྱི་ཡོད་ན་ག་འདྲས་བཟོ་དགོས་ཀྱི་ཡོད་མེད། འོ་དེ་སྐོར་ཨ་ནི་གང་མདོར་བསྡུས་ཅིག་བི་ཌི་ཡོ་བཟོ་ཡ་གི་ཐབས་ཤེས་བཏང་གི་ཡིན། ཨ་ནི་དང་པོ་ང་རང་ཚོ་ལ་ག་རེ་ཆ་རྐྱེན་ག་རེ་ག་རེ་ཨ་ནི་ཚང་བ་ཞིག་དགོས་ཀྱི་ཡོད་ལབ་ན་ང་རང་ཚོའི་གི་དང་པོ་དུ་Excel སྒོ་ཕྱེ་ར། Excel སྒོ་ཕྱེ་ཚར་སོང་ན་Excel འདི་ནང་ལོགས་ལ་སོ་སོ་གི་ད་སློབ་ཕྲུག་གི་མིང་དང་དཔེར་ན་དེ་རིང་ང་ཚོ་སློབ་གྲྭའི་ཨ་ནི་ID card ཅིག་བཟོ་ཡ་ཐབས་ཤེས་བཏང་བ་ཡིན་ན་སློབ་གྲྭའི་མིང་དང་ཨ་ནི་ད་འཛིན་གྲྭ་དང་ད་ག་རེ་ཡིན་ནའི་རོ། ད་དེ་འདྲའི་གི་ཨ་ནི་information ཨ་ནི་སོ་སོ་གི་དང་པོ་འདི་ནང་དགོས་ཀྱི་རེད། དཔེར་ན་ང་ཚོའི་འདི་ནང་ལ་དེ་རིང་འདི་ནང་ID card དང་ཨ་ནི་མིང་འདི་ལས་བཅུག་པ་ཡིན་ན་རོ། ག་འདྲས་བཅུག་ཡོད་མེད་འདི་དགོངས་དག་སོ་སོ་གི་འདི་གྲ་སྒྲིག་བྱེད་དགོས་རེད་རོ། དཔེར་ན་ངའི་ID card འདི་ན་གཅིག་གཉིས་གསུམ་བཞི་ལྔ་དུ་བཅུག་བཞག་གོ། འདི་ནས་མིང་ཡིན་ན་མིང་ཚབ་ཏུ་ད་ང་ཚོ་མང་པོ་བྲིས་མ་དགོས་བྱས། TENM ད་གང་ལྟར་དུ་སོ་སོ་གི་སློབ་ཕྲུག་ག་ཚོད་ཡིན་ན་འདི་གི་མིང་འདི་བཅུག་འདི་save བྱེད་རོ། ད་འདི་save བྱེད་ས་save བྱེད་དགོས་དང་པོ། འདུག་སེ་ད་ག་རེ་ཡིན་ན་མི་འདུག་ཁྱད་པར་མི་འདུག་འདུག་སེ་save བྱེད་ས་རོ། ད་དེ་ན་འདི་ག་བཞག་བྱས་རེད་ང་ཚོ་གི། ད་གཞི་ནས་སོ་སོ་གི་MS Word ནང་ལ་ཕྱིན། ད་MS Word ནང་ཕྱིན་ཚར་སོང་ན་དང་པོ་སོ་སོ་གི་ཤོག་ད་ང་ཚོའི་ཤོག་གུ་གཅིག་ཡོད་རེད་བ། འདི་གི་ཚད་གཞི་དེ་གཅིག་བཟོ་ན་ཡག་པོ་ཡོད་རེད། ད་དེ་ཕྱིན་པ་ད་ང་ཚོ་གི་ཨ་ནི་layout སྒང་ཕྱིན་རོ། དེ་ནས་margin འདིའི་ནང་ལོགས་ལ་ད་normal ལབ་ཡ་དང་narrow ལབ་ཡ་དང་moderate ལབ་ཡ་དང་མང་པོ་ཞིག་ད་རྣམ་པ་ཚོས་འདི་ག་འདྲ་ཡིན་མིན་འདི་ཁོ་རང་གི་ཟུར་འདི་ལ་རི་མོ་འདི་ལ་ལྟ་ད་རོ་ཧ་གོ་གི་རེད། normal ལབ་དུས་ཤོག་གུ་ཚད་གཞི་ག་འདྲ་འདྲ་བོ་ཞིག་སླེབས་འདུག་ད་ང་ཚོ་ད་ལྟ་དཀྱིལ་ལ་གོ་གོ་མར་ཟུར་ཟུར་བར་དུ་བེད་སྤྱོད་བཏང་དགོས་གོ་ར། འོ་དེ་གི་ང་ཚོའི་narrow ལབ་ཡ་དེ་ནས། འདི་ནས་ང་ཚོའི་ཤོག་གུ་ཚད་དེ་གཅིག་བདམས། ད་ནམ་རྒྱུན་ང་ཚོ་མང་ཆེ་གི་A4 བེད་སྤྱོད་བཏང་གི་ཡོད་རེད་བ། ད་ཤོག་གུ་ཚད་འདྲ་བོ་ཞིག་འདུག་སེ་བདམས་ཚར་བ། ད་འདི་ནས་ང་ཚོས་ག་རེ་བྱེད་ཡ་ལབ་ན་ང་ཚོས་ཀྱི་table ལེན་དགོས་རེད། ད་འདི་table ལེན་དེ་ག་རེ་ལབ་ན་ཤོག་གུ་གཅིག་གི་ནང་ལོགས་ལ་ང་ཚོས་ཀྱི་ID card ག་ཚོད་བཟོ་གི་ཡིན་པ་ཟེར་དེ་རེད་རོ། དཔེར་ན་ང་ཚོས་ཀྱི་ཤོག་གུ་གཅིག་ནང་ID card དྲུག་བཟོ་གི་ཡོད་ན་ནི། གཅིག་གཉིས་གསུམ་བཞི་ལྔ་དྲུག་རོ། འོ་དེ་ཡར་ལེན། ད་དེ་ནས་ང་ཚོས་ཀྱི་ID card དེ་ཆུང་ཆུང་དེ་ནང་ཤོང་གི་མ་རེད་བ། བྱས་ཙང་ད་table གི་བར་གི་ཨ་ནི་ཞེང་ཁ་དེ་ཆེར་བཏང་ཡ་དེ་ལ་ང་ཚོས་ཁོ་རང་ངར་གཅིག་ཏུ་ཞུས། དེ་ནས་མ་ཨ་ནི་ང་ཚོས་ག་བྱེད་དགོས་ལབ་ན་table properties ལབ་ཡོད་དོ། properties སྒང་ཕྱིན། དེ་ནས་འདི་center སྒང་ལ་བཞག་རྣམ་པ་ཚོ་དེ་row དང་ཨ་ནི་column གཉིས་སླེབས་ཀྱི་འདུག་ད་ང་ཚོ་གི་row དེ་སྒང་ལ་འདུག་སེ་བྱས། ད་འདི་row དེ་ག་ཚོད་དགོས་ཀྱི་ཡོད་ནའི་སོ་སོའི་གི་དཔེར་ན་ངས་འདི་གཉིས་དང་ཚེག་ལྔ་ཟེར་ནས་བཤད་ན། ཨ་ནི་column འདི་ད་གསུམ་ལ་63ད་ནང་བཞག་བཞིན་འདུག་ར། རྣམ་པ་ཚོ་ཚད་གཞི་སོ་སོར་ལྟ་ཡ་རེད། ད་དཔེར་ན་ངས་འདུག་སེ་ནེམ་སོང་དེ། ད་row དང་column གཉིས་ཀ་ནས་ཆེན་པོ་བཟོས་ཚར་རོ། ད་འདི་བར་ལ་ང་ཚོ་ID card བཟོ་ཐུབ་རོ། བྱས་ཙང་། ད་རྣམ་པ་ཚོ་འདི་བྱས་ཚར་སོང་ན་ཨ་ནི་ང་ཚོ་གི་འདི་གི་border ད་ལྟ་བཟོ་ཡ་ཡོད་རེད་འདུག་སེ་ནས། འདི་ཕྱིན་རོ། ད་ID card གི་border སོ་སོ་གི་ཨ་ནི་ག་འདྲ་ཞིག་དགོས་ཀྱི་ཡོད་ནའི་སོ་སོ་གི་བཟོ་ལྟ་ད་རང་གི་བདམས་ནས་བཟོ་ཡ་ཡོད་རེད། དེ་all བྱས་ཨ་ནི། ཟུར་གྱི་ཐིག་དེ་ཚོ་སྦོམ་ལོས་ག་ཚོད་དགོས་ཡོད་མེད་སོ་སོ་གདམ་ག་གནང་ཡ་རོ། འདུག་སེ་བྱེད་རོ། ད་འོ་དེ་རེད། ད་ང་ཚོའི་གི་ID card གི་བཟོ་ལྟ་ཕྱིའི་བཟོ་ལྟ་དེ་བཟོས་ཚར་རེད། ད་དེ་ནས་ང་ཚོའི་གི་ནང་ལོགས་ལ་ID card དང་པོ་འགོ་བཙུགས་དུས་སོ་སོ་གི་ད་shape ཟེར་དེ་ད་ནི་ID card བཟོ་ཡ་ལ་བེད་ཆེ་ཤོས་ཆགས་བསྡད་ར། ད་དཔེར་ན་ངས་དེ་ཡི་གེ་བྲིས་ས་དེ་གཅིག་ལེན་shape ནང་ལོགས་ནས། འདུག་སེ་བྱས་བཞག་ད་རྣམ་པ་ལྷན་རྒྱས་ཚོ་ལ་ཁ་སང་སྔོན་མ་ནས་ང་ཚོས་ཀྱི་shape བཟོས་ཙང་ནས་shape དེ་ད་ལྟ་ཕ་གི་ནང་ཡོད་རྒྱུ་དེ་ཁོ་རང་ཚོས་སྤྲད་བཞག་རྒྱུའི་shape དེ་ར། ད་ང་རང་ཚོའི་ངོས་ནས་shape བཟོ་ལྟ་སོ་སོ་གི་འདྲ་མི་འདྲ་བཟོ་གི་ཡོད་པ་ན་ཁ་སང་ཨ་ནི་འདི་ཞུས་ཡིན་པ་འདི་གང་འགྲོ་བ་རེད་ར། ད་འདུག་སེ་བྱས། འདི་གང་ཕྱིན་edit points འདི་ནས། ད་དཔེར་ན་ད་རིང་ངས་བཟོ་ལྟ་འདྲ་བོ་དེ་འདྲའི་འདྲ་བོ་ཅིག་བཟོས་ན་ངས་འདུག་སེ་བྱས་འདུག་སེ་བྱས། འདི་ནས་ངས། འདི་འདྲའི་འདྲ་བོ་ཅིག་བཟོ་ལྟ་བཟོས་ན། ར་ད་ད་ལྟ་མང་པོ་བཟོས་དུས་ཚོད་ཡོད་མ་ར། ཨ་ནི་འོ་དེ་ཡིན་ཙང་འདི་བཟོས་ཚར་སོང་ན་འདི་ནང་ལོགས་ལ་ཚོན་ཁྲ་རྒྱག་གི་ཡིན་ན་shape fill དེ་དོ། ཨ་ནི་སོ་སོ་གི་ཚོན་ཁྲ་ག་འདྲ་བྱས་རྒྱག་ན་འགྲིག་ར་དེ། འོ་དེ་འདྲ་བྱས་བྱས། ཨ་ནི་འདི་ནང་ལོགས་ལ་ཡ་ད་མིང་འདྲ་བོ། མིང་འདྲ་བོ་བྲིས་ཀྱི་ཡིན་ར་དེ། འདུག་སེ་མིང་བྲིས། ཨ་ནི་འདི་དཀྱིལ་བཞག་དགོས་ན་འདི་ཚོ་དེ་ན་ནམ་རྒྱུན་ང་ཚོ་བྱས་ད་གཅིག་པ་རོ། འདུག་བྱེད་རོ། ད་འདི་ད་ལྟ་ད་དང་སྐུལ་དང་འདི་ནི་ར་ཡག་པོ་བཟོ་གི་མི་འདུག་དང་འདི་འདྲའི་བསམ་པ་ཡིན་ན་ཡང་སོ་སོ་གི་འདི་བྱེད་ན་འགྲིག་ར། དཔེར་ན་ང་ཚོའི་སྔོན་ལ་འདི་གི་ཚོན་ཁྲ་འདི་གཅིག་བརྗེ་པོ་བརྒྱབ་ཤག་དགོངས་དག་ག་འདུག་ད་ད་ལྟ་འདི་ད་ག་ནང་བཞིན་གྱི་ཡི་གེ་ཚང་མ་ཆུང་ཆུང་རེད། ད་ཚང་མ་ཆེན་པོ་བཟོ་དགོས་བསམ་ན་ཡང་ང་ཚོ་ནམ་རྒྱུན་འདི་འགྲོ་གི་ཡོད། དེ་ནས་ཨ་པར་ཀེས་འདི་མནན་པ་ཡིན་ན་ཚང་མ་ཆེན་པོ་ཆགས་ཡོད་རེད་བ། ད་ད་ལྟ་དེ་ད་སྐུལ་དང་འདི་ཚོ་དེ་ཁྱད་མཚར་པོ་འདྲ་བོ་ཆགས་འདུག་དེ་སྔོན་པོ་དེ་མར་འཐེན་དགོས་བསམ་སོ་སོ་དེ་མར་འདུག་འཐེན་ན་འགྲིག་གི་རེད་དེ། འདུག་འཐེན། བཟོ་ལྟ་དེ་ཡང་བསྐྱར་བཟོ་དགོས་བསམ་ན་ནི་ཨིན་སར་ནང་ཕྱིན་ར། དཔེར་ན་སྔོན་འདི་བདམས་དགོས་ར། འདི་བདམས། ནི། འོ་འདྲ། ད་གང་ལྟར་འོ་དེ་འདི་བཟོ་བར་ད་འདི་མ་འདི་བྱས་དུས་ཚོད་མི་འདུག་ད་འོ་དེ་འདི་བཟོ་ལྟ་བཟོས་ཚར་ར། ཨ་ནི་ང་རང་ཚོའི་གཉིས་པ་འདི་ལ་ཨའི་ཌི་ཀར་འདྲ་བོ་ཆ་བཞག་ན་ད་འདུག་བྱས། པར་འདྲ་བོ་བཞག་ས་དགོས་རེད་བ། ཕྲུ་གུ་ཚོ་པར་འདྲ་བོ་བཞག་ཡ་དང་འདི་འདྲ་བོ་ཡིན་ན་འདུག་བྱས། ར། འདི་ནི་མ་འདི་ཡི་གེ་བྲིས་ནས་སོ་སོའི་ཁ་ཐུག་བྲིས་ཆོག་རེད། སི་ཊུ་ཌེན་ཊི་ཨའི་ཌི་འདྲ་བོ་བྲིས་རོགས། དཔེར་ན། ངས་འདི་ཏོག་ཙམ་མར་འཐེན་བཞག་འོ་དེ་འདྲ་བཞག་བཞག་ར། ད་དེ་ནས་དེ་ང་ཚོ་གི་མིང་དང་འདི་ཚོ་བྲིས་རོགས། ནེམ། ད་ནི་སོ་སོ་ག་རེ་ག་རེ་དགོས་ཀྱི་འདུག་དེ་སོ་སོ་ལྟ་ཡ་རེད། དཔེར་ན་ཨའི་ཌི་ཀར་ནང་ག་རེ་དགོས་ཀྱི་རེད། མིང་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ག་རེ་དགོས་ཀྱི་ཡིན་ན་རོལ་ནམ་བར་དགོས་ཀྱི་ཡོད་རེད། ད་འདུག་རོལ་ནམ་བར་ཡིན་པ་བྱེད་ཤིག་ཨ་ནི་ད་ག་ནང་བཞིན་གྱི་ག་རེ་དགོས་ཀྱི་རེད། ད་ཁང་ཚན་དགོས་ཀྱི་ཡོད་རེད། ད་འོ་དེ་འདྲ་བྱས་ནས་ནི་སོ་སོ་ག་རེ་དགོས་ཀྱི་ཡོད་དེ་ཚང་མ་འདི་ནང་ལ་ཨ་ནི་འདུག་སེ་རྐྱང་དགོས་ཀྱི་རེད། ཨ་ནི་མཐའ་མ་འདི་ལ་ང་ཚོས་ཀྱི་ད་ཁ་བྱང་བྲིས་ཟེར་ན་ཁ་བྱང་སྒང་ལ་བྲིས་ན་འགྲིག་རེད། མང་པོ་གཅིག་གིས་ཁ་བྱང་འདི་བྲིས་གནང་གི་འདུག་ཨ་ནི་འདི་བྲིས་ན་ཡག་པོ་ཡོད་ས་རེད། དཔེར་ན། ད་དུས་ཁ་བྱང་ག་བྲིས་ན་འགྲིག་ར། ད་ག་འདྲ་འོ་དེ་འདྲ་ཁ་བྱང་བྲིས་ར། ཨ་ནི་དེ་ཚོན་མདོག་དེ་སོ་སོ་གི་ད་དཔེར་ན་དཀར་པོ་གང་དཀར་པོ་ཤར་གི་མ་རོ། བྱས་ཙང་ཨ་ནི་སྔོན་པོ་དེ་མར་སྤག་དགོས་ཀྱི་འདུག་ག་གཅིག་འདུག་འདུག་སྟེ། སྤག་དགོས་འདུག་ཡང་དེ་བཟོ་ལྟ་གང་བཟོ་གི་བཟོ་གི་བྱེད་ར། ད་ག་འདྲ་ག་འདྲ་བཟོ་གི་ཡིན་ན་འགྲིག་རེད་སོ་སོ་གི། ཨ་ནི་འོ་དེ་བཟོས། ད་དེ་ཚར་ས་ན། ད་དེ་འོ་དེ་དེ་བྲིས་ཡ་ལ་ཞིག་ད་དུ་ག་བྲིས་ན་ཁྱད་པར་ཡོད་མ་རེད། འདུག་སེ་བྱས་ད་འདི་ཁ་བྱང་ཡིན་པའི་ཆར་ད་ངས་ད་བྲིས་ཤར། འོ་དེ་འདྲ་བོ་བྱས་འདི་ལ་ཡ་བཟོ་ལྟ་ད་ངས་ན་ཅི་དེ་མ་འདུག་བཟོས་ཡོད་ར། སོ་སོ་བཟོ་ལྟ་ག་འདྲ་བཟོས་ཡོད་ནས་ད་རང་བཞག་ན་འགྲིག་རེད། ཨ་ནི་བཟོས་ན་འགྲིག་རེད། སོ་སོ་ག་འདྲ་བྱེད་འདོད་ཡོད་ནས་ད་རང་ཅི་བྱས་ན་འགྲིག་རེད། དེ་འདྲ་བོ་བྱས་མ་རེད། ཨ་ནི་འདི་ལ་ཡ་ཚོན་མདོག་དགོས་ཀྱི་ཡོད་ན་འདི་ནི་མར་འདུག་སེ་ཚོན་བདམས། སོ་སོ་ག་རེ་དགོས་ཀྱི་འདུག་འདུག་སེ། ད་གང་ལྟར་འོ་དེ་འདྲ་བྱས་ནས་ང་ཚོའི་སློབ་གྲྭའི་ཨའི་ཌི་དེ་བཟོས་རེད། ད་ནེག་སི་དེ་ང་ཚོས་ག་བྱུང་ད་རི་མོ་གཅིག་སྒང་བཟོས་ཚར་བ། ད་འདི་ཚོ་བཟོ་དགོས་ཀྱི་ཡོད་མ་རེད། ཁོ་རང་ཨ་ནི་ཨོ་ཊོ་མེ་ཊིག་ཆགས་ཀྱི་ཡོད་རེད་བ། ད་འོ་དེ་ག་འདྲ་ཟེར་རེད་ལབ་ན་སོ་སོ་གི་དེ་མེ་ལིང་ལབ་ཞིག་འདུག་མེ་ལིང་ལབ་ཞིག་འདུག་འདི་སྒང་ཕྱིན། འདི་ནས་སི་ཊར་ཊི་མེ་ལིང་མར་ཇི་ལབ་ཞིག་འདུག་འདི་སྒང་ཕྱིན། འདི་ནས་རྣམ་པ་ཚོས་གཟིགས་དང་དེ་ལེ་བལ་ལབ་ཞིག་འདུག་ལེ་བལ། འདི་སྒང་གཅིག་ནེམ། ཨ་ནི་ཨོ་ཀེ་ནེམ་བྱུང་། ཨ་ནི་ཨོ་ཀེ་ར། ད་འདི་ནས་ང་ཚོས་ག་རེ་ལབ་ན་ད་ཁ་ཅིག་ལ་འདི་བཞག་གི་འདུག་ད་འདི་བཞག་སོང་ན་ཀོན་ཊོལ་ཛེཌ་འདུག་སེ་ནེམ་ད་ར། ཀོན་ཊོལ་ཛེཌ། ཨ་ནི་ཕར་རང་འཇགས་ཨན་ཌུ་བྱེད་ཀྱི་རེད། ཕར་སླེབས་འགྲོ་གི་རེད། ཨ་ནི་འདི་སླེབས་ཚར་སོང་ན་ཨ་ནི་སོ་སོ་གི་གཉིས་པ་དེ་ག་རེ་ལབ་ན། འདི་ནང་ཕྱིན་ར། ད་གིན་སི་ཊར་ཊི་མེ་ལིང་མར་ཇི་ལབ་ཞོ། འདི་གི་ཕར་ཕྱོགས་དེ་འདུག་འོ་དེ་ཕྱིན། དེ་ནས་ Use an existing list འདི་སྒང་ནེམ། ད་དེ་ནས་ད་གིན་ང་ཚོས་ཀྱི་ཨེག་སེལ་ནང་ལ་ཨེག་སེལ་ནང་བཟོས་བཞག་གི་ཞོ། འོ་འདི་སྒང་འདི་ཡིག་ཆ་འདི་ཁ་ཕྱེ་དགོས་རེད། འདི་ཁ་ཕྱེ། འདི་ཁ་ཕྱེ་ཚར་སོང་ན། ཨ་ནི་ང་ཚོས་ཀྱི་ད་དཔེར་ན་ངའི་ལ་སི་ཀུལ་ཨའི་ཌི་འདི་འདི་སྒང་ལ། ཨའི་ཌི་འདི་འདི་སྒང་ལ་དགོས་ཡོད་ན། ངས་འདུག་སེ་བདམས། ཨའི་ཌི་བྱས། ད་ང་ལ་མིང་འདི་དགོས་ཀྱི་རེད། མིང་འདི་དགོས་ཀྱི་ན་ད་རང་དེ་Insert Merge Field ལབ་ཡོད་དོ། འདི་སྒང་ཕྱིན། མིང་འདི་སྒང་ནེམ། ད་དེ་འདྲ་བྱས་ནས་རོལ་ནམ་བར་དང་ཁང་ཚན་དང་སོ་སོ་གི་Excel ནང་ལ་ག་རེ་ག་རེ་བཅུག་པ་དེ་ཚང་མ་དེ་ཤར་གྱི་རེད། ད་དེ་ཚང་མ་ཚར་སོང་ན་སོ་སོ་གི་དེ་Update ལབ་ཡོད་དོ། Update། Update སྒང་ནེམ་དེ། ད་དེ་འདྲ་ཐོན་ཡོང་དེ། མིང་དང་འདི་ཚང་མ་ལ་ID card ཚུགས། ད་ང་ཚོས་ད་ལྟ་དྲུག་བཟོས་རེད་བ། དྲུག་ལ་ད་སོ་སོ་ལ་སློབ་ཕྲུག་དེ་ནས་མར་1000ཡོད་ན་ཡང་ཁོ་རང་ཨོ་ཊོ་མེ་ཊིག་1000ཕར་འདུག་ཆགས་འོང་ར། ཨབ་ཌེཊ་འདུག་ཆགས་ཚར་རེད། འདི་ནས་ང་ཚོ་གིས་ད་ད་གིན་དེ་ང་ལ་ID དང་ནེམ་དེ་ཚོ། ID དང་ནེམ་ལབ་ན་མ་གཏོགས། ID ནམ་བར་གང་ཡིན་པ་དང་མིའི་མིང་གང་ཡིན་པ་དེ་དང་ཐོན་མི་འདུག་དེ་ཐོན་པ་ལ་ང་ཚོ་གིས་དེ་Finish ལབ་ཞིག་མི་འདུག་འོ་དེ་གང་ནེམ་དགོས་ཀྱི་རེད། Edit Individual Document ལབ་ནས་འདྲ་ག་འདྲ་ནས་འདྲ་ག་འདུག་Finish ནེམ་འདུག་ཅིག་འདུག་ནེམ་པ་ནས་དེ། ད་ད་གིན་ང་ཚོས་བཟོས་རྒྱུ་ID card ནམ་བར་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ་དེ་ཤར་སོང་། ཨ་ནི་ད་ནང་བཞིན་གྱི་མི་གི་མིང་དེ་ལ་T དང་DENT ཡིན་པ། འོ་དེ་ཚང་མ་འདུག་ཅིག་ཤར་བསྡད་ཀྱི་རེད་ར། ད་ད་ལྟ་འདི་ནང་ལ་དེ་སྐྱོ་སྐྱོ་ལས་དེ་ང་ཚོ་ག་ལ་ན་ཕ་གི་Excel ནང་ལ་དེ་མིང་སྔ་མ་དེ་བཟོས་ཡོད་མ་རེད། དེ་ཤར་ཡོད་མ་རེད། འོ་དེ་རེད། འོ་དེ་བྱས་ཨ་ནི་གཞན་པ་ཨ་ནི་ད་རང་རེད། ཨ་ནི་ད་ནང་བཞིན་གྱི་པར་ཕ་གིར་བྲིས་ཡོད་རེད། པར་སྐོར་དེ་ཨ་ནི་རྗེས་ལ་ཞུ་གི་ཡིན། ཡང་མང་པོ་འདིར་མར་བཅུག་བཞག་ན་དུས་ཚོད་མང་པོ་འགོར་འགྲོ་གི་འདུག་ཨ་ནི་ཡང་བི་ཌི་ཡོ་དེ་རྒྱུན་རིང་པོ་ཆགས་ཀྱི་འདུག་འོ་དེ་འདྲ་རེད། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཕན་ཐོགས་ཡོད་པའི་རེ་བ་ཡོད། ཨ་ནི་ཚང་མ་ལོག་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།